དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ནས་དབུ་འཛུགས་ཞུ་རྒྱུའི་ཐོག་མར། མགོན་པོ་གང་ཉིད་ནས་ཕྱི་ལོ་2018ལོའི་ཕྱི་ལོ་གསར་ཚེས་ཀྱི་སྐབས་སུ་འཚམས་འཕྲིན་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ང་རང་ང་རའི་ད་འདུག་ཉི་མ་དང་ཟླ་བ་དང་ལོ་འདྲེན་འདུག་འགྲོ་གི་རེད། ཁྱེད་རང་ཚོའི་ད་ག་ནང་བཞིན་ཉི་མ་དང་བདུན་ཕྲག་དང་ཟླ་བ་ལོ་འདྲེན་འགྲོ་གི་རེད། ད་གང་ལྟར་ང་རང་ཚང་མ་ལོ་ད་དཔེར་ན་ལོ་གཅིག་ད་ཕྱིན་མ་འོངས་པར་ལོ་གཅིག་ཕྱིན་ནས་2019རེད་བ། 2019སླེབས་པའི་ཁ་ཐུག་ལ་ཨོ་2018ཀྱི་ལོ་དེ་ངས་ལོ་དེ་དོན་དང་ལྡན་པ་ཅིག་བསྐྱལ་ཡིན་བསམ་པ་བྱུང་ན་ཨེ་ནི་སྐྱིད་པོ་ཡོད་རེད། ཤེས་སོང་ཨ། ད་ལོ་དེ་འཕྲོ་བརླག་ཕྱིན་སོང་བསམ་པའི་བཟོ་འདྲ། ཨེ་ནི་སྡུག་ས་ནས་བཤད་པ་ཡིན་ན་ལོ་དེའི་ནང་ལོགས་ལ་རྙོག་དྲ་སྣོན་པའི་བཟོས་ནས་ཕྱིན་པ་ཡིན་ན་དཔེ་རང་ཐབས་སྐྱོ་པོ་རེད། བྱས་ཙང་ང་ཚོ་ལོ་གསར་པ་འདི་དངོས་གནས་དོན་དང་ལྡན་པ་ཞིག་བྱེད་ཀྱི་ཡིན་བསམ་པ་བྱས། ལོ་རྗེས་མ་ཡང་ལོ་གསར་པ་དེ་ཡོང་བའི་ཁ་ཐུག་ལ་བློ་བདེ་པོ་བྱས་ཤིག་ད་ངས་འདས་པའི་ལོ་འདི་དོན་དང་ལྡན་པ་ཅིག་གི་མི་ཚེ་བསྐྱལ་ཡིན་བསམ་པ་བྱུང་ན་ཡག་པོ་ཡོད་རེད། གཞན་ང་ད་ག་ཡིན་ཤོད་ཡག་གི་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱི་ལོ་2018ལོའི་མཛད་རིམ་ཐོག་མ་དེ་ཕྱི་ཟླ་དང་པོའི་ཚེས་1ཉིན་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གསར་འཛུགས་གནང་ནས་ལོ་50འཁོར་བའི་དུས་སྟོན་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་པ་དང་། བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། ད་ང་ཚོ་མི་ལ་དུས་ཚོད་གསར་པ་གསར་པ་ཡོང་གི་ཡོང་གི་རེད། ཡང་ང་རང་ཚོ་བསམ་བློ་བཏང་ནས་ད་ཐབས་ཤེས་འདི་འདྲ་ཞིག་བྱས་ན་ང་ཚོ་གྲུབ་འབྲས་འདི་འདྲ་ཞིག་ཡོང་སྲིད་ཀྱི་རེད་བསམ་པ་ཅིག་ད་ང་ཚོ་མིས་བྱེད་ཐུབ་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ད་ལོ་གསར་པ་འདི་ནང་ལོགས་ལ་ཡ་ད་ང་ཚོ་ག་རེ་བྱེད་ཡག་འདུག་ག་འཆར་ཅན་འཆར་ཅན་དེ་འདུག་སྐོར་རྒྱབ་ནས་ཆུ་ཚོད་འཁོར་འཁོར་འཁོར་ནང་བཞིན་ཞིག་མེད་པ་བྱས། བསམ་བློ་གསར་པ་བཏང་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ད་གལ་ཆེ་ཤོས་དེ་ང་ཚོ་ཀླད་པ་བཀྲུ་དགོས་རེད། རང་ཀླད་པ་དཔེ་འཐོམ་བྱས་མ་བསྡད་པ་བྱས། འཆར་ཅན་ཁོ་ར་འདུག་མ་བསྡད་པ་བྱས། ཅིག་ད་ཀླད་པ་བཀྲུ་ཡ་ལ་ཡ་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་མཐོང་བ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཅིག་གི་གནས་ཚུལ་རྐྱང་རྐྱང་འདུག་མཐོང་བསྡད་ན། ཨ་ནི། ཀླད་པའི་ནུས་པ་དེ་རྫོགས་ཐུབ་མ་རེད། ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བཏང་པ་ཡིན་ན། ང་ཚོའི་ཀླད་པ་དེ་དམིགས་བསལ་གྱི་ནུས་པ་ཞིག་འདུག་བ། ད་དེ་འདྲའི་གི་ཕྱོགས་ཡོངས་ཀྱི་གནས་ཚུལ་རྟོགས་པའི་ཐོག་ནས་ད་དེ་ཕན་པའི་ངོ་བོ་ཅིག་འགྱུར་བ་དེ་ཀླད་པ་གཅིག་པོ་གིས་བྱེད་ཐུབ་ཀྱི་མ་རེད། ལྷག་བསམ་དགོས་རེད། བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་དང་ལྷག་པའི་བསམ་པ་ཟུང་དུ་འབྲེལ་བའི་ཐོག་ནས་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གྱིས་ཕྱི་ཟླ་དང་པོའི་ཟླ་མཇུག་བར་བཞུགས་རྒྱུན་རིང་ལ། རྒྱ་གར་ནང་པའི་མཐུན་ཚོགས་ཤིག་ནས་གསོལ་འདེབས་ཞུས་པ་ལྟར། ཕྱི་ལོ་གསར་ཚེས་ཀྱི་ཚེས་5ནས་7བར་ཉིན་གྲངས་གསུམ་གྱི་རིང་ལ་ཕྱི་ནང་དད་ལྡན་པ་3000ལྷག་ལ་བདེན་བཞིའི་ཆོས་འཁོར་བསྐོར་བའི་མདོ་དང་རྟེན་འབྲེལ་སྤྱི་མདོ་གཉིས་བཀའ་ཁྲིད་གནང་ཡོད་པ་རེད། རེད་དང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་འགྲོ་བའི་དོན་བྱེད་ཡ་སེམས་ཅན་གྱི་དོན་བྱེད་ཡ་ཡིན་བསམ་པ་ཅིག་བསམ་བློ་ད་ག་རང་ཅིག་ཤུགས་རྒྱབ་ཐུབ་ཡ་ཅིག་གི། དེ་ཡིན་ནི་རང་གཅེས་འཛིན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནི་ད་དེ་དངོས་གནས་དྲང་གནས་ཀྱི་རང་དོན་སྒྲུབ་ཡག་གི་ཐབས་ཡག་ཤོས་དེ་རེད་འདུག་བ། རྣམ་དཔྱོད་ཅན་གྱི་རང་དོན་སྒྲུབ་ན་གཞན་གཅེས་འཛིན་སྒོམ་དགོས་རེད། ལྐུགས་པའི་རང་གཅེས་འཛིན་བསམ་བློ་བཏང་ན་ཨེ་ནི་རང་དོན་གཅིག་པོ་བསམ་བློ་གཏོང་ད། ཚེ་ཕྱི་མ་ལ་ལྟ་ཡ་ཡོང་མ་རེད། ཚེ་འདི་ལ་ལྟ་ཡ་ཡོང་མ་རེད། ག་གེ་ཡོང་མ་རེད་བ་ད། དེ་ནས་ཚེས་14ནས་16བར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཁྲིད། ད་ག་ནང་བཞིན་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་མཛད་ཅིང་། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་བཞུགས་འདེགས་འབུལ་ཞུས་ཡོད་པ་རེད། ད་སངས་རྒྱས་པའི་ཆོས་ཉན་བཤད་ག་འདྲ་ཞིག་བྱས་པ་ཡིན་ནའི་གཙོ་བོ་གཙོ་བོ་ཉན་བཤད་གནད་དུ་འཁེལ་བ་ཞིག་ཡོང་བ་ལ་ཡང་ཀུན་སློང་རྣམ་པར་དག་པ་དགོས་ཀྱི་ཡོད་རེད། འཆད་པ་པོ་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད། ཅིག་རང་གི་སྙན་གྲགས་འདོད་པའི་བཟོ་འདྲ། ཅིག་འབུལ་བ་འདོད་པའི་བཟོ་འདྲ་དེ་འདྲ་བྱས་པ་ཡིན་ན་བཤད་ཡག་ཆོས་བཤད་ཀྱི་ཡོད་རེད་དེ་དོན་ལ་སྡིག་པ་བསགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཆོས་འཚོང་མཁན་ཆགས་ན་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིག་གནས་གསར་བརྗེའི་སྐབས་རྒྱ་ནག་ནང་ནང་ཆོས་ལ་ཉམས་ཆག་ཕྱིན་ཡོད་ན་ཡང་། རྒྱ་ནག་དེ་བཞིན་ཕ་མེས་ནས་ནང་པའི་རྒྱལ་ཁབ་ཞིག་ཡིན་དུས། ད་རེས་ཁ་སང་རྒྱ་ནག་ནང་ནང་ཆོས་ལ་དོ་སྣང་བྱེད་མཁན་ཧ་ཅང་མང་དུ་འགྲོ་གི་ཡོད་སྐོར་དང་། ལྷག་པར་དུ་བོད་དང་སོག་པོའི་བར་གནའ་སྔ་མོ་ནས་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་སྐོར་དང་། གལ་ཆེ་ཤོས་ཚང་མས་སློབ་གཉེར་བྱ་རྒྱུར་དོ་སྣང་གནང་དགོས་སྐོར་བཀའ་སྩལ་དོན། ད་སོག་པོ་ཚོས་དཔེ་ཆ་ཏོག་ཙམ་བལྟ་བ་རེད། ངས་འདི་ཟླ་ཉིན་ང་མི་དགའ་ལྡན་དགོན་པ་མི་དགའ་ལུས་ཙང་ནས་ངས་འདི་འབོད་སྐུལ་བྱས་པ་ཡིན། ས་ད་ཁྱེད་རང་ཚོ་དེ་སོག་པོ་ཆོས་གྲོགས་ང་ཚོ་ལོ་རྒྱུས་ཐོག་ནས་ད་ གྲོས་ཚོགས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཁྱེད་རང་ཚོ་དེ་ད་རེས་ག་རེ་ཅིག་ཏུ་སླེབས་བསྡད་ཡོད་རེད། ད་ཁྱེད་རང་ཚོ་ད་ངས་མ་གཞི་གཤམ་ལ་མར་འགྲེལ་བཤད་རྒྱག་དུས་ཤེས་ཀྱི་རེད། སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་དང་སངས་རྒྱས་པའི་ཆོས་ཤེས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། འོ་འདུག་སེ། དེ་བཞིན་༸གོང་ས་མཆོག་ནས་ཡེ་ཤུའི་ཆོས་ལུགས་ཡིན་པ་ཕྱི་རྒྱལ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཚོར་བཀའ་སྩལ་དོན། ཁྱེད་རང་ཚོ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན། སངས་རྒྱས་པའི་ཆོས་པ་གསར་པ་ཆགས་བསྡད་ཡོད་རེད། ང་ཚོ་འདིའི་འདི་ལོ་སྟོང་ཕྲག་ལྷག་གི་རིང་ལ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་འདིའི་འདི་སངས་རྒྱས་པའི་ཆོས་ལ་ཧ་ལམ་ཁྱེད་རང་ཚོ་མི་ཐོག་དེ་གཞི་ནས་དོ་སྣང་གསར་པ་སླེབས་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡང་དགའ་བསུ་ཞུ་གི་ཡོད། Welcome, welcome you. ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་མཁན་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་དང་བོད་ནས་དད་ལྡན་ཆོས་ཞུ་བ་མང་དག་ཅིག་ཕེབས་ཡོད་དུས། ཁོང་རྣམ་པའི་ཆེད་དུ་གོ་སྒྲིག་ཚོགས་ཆུང་གི་ངོས་ནས་སྐད་རིགས་མི་འདྲ་བ་12ཀྱི་ཐོག་ལ་གསུང་སྒྱུར་གོ་སྒྲིག་ཞུས་ཡོད་པ་རེད། འདས་པའི་ལོ་ཤས་ནས་བཟུང་སྤྱིར་རྒྱ་གར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་སུ་འཇུག་མཁན་ཧ་ཅང་མང་དུ་འགྲོ་བཞིན་ཡོད་པའི་ཐོག་གདན་ས་གྲྭ་ཚང་ཁག་གི་ནང་དུ་ཧི་མ་ལ་ཡའི་རི་རྒྱུད་ཁོངས་ཀྱི་གྲྭ་རྒྱུན་ཙམ་མ་ཡིན་པར་རྒྱ་ཐང་གི་ས་ཁུལ་ཁག་ནས་ཆོས་ཞུགས་སློབ་གཉེར་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་གྱི་མཛད་རིམ་བར་ན་སྤྱི་ཟླ་དང་པོའི་ཚེས་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་གྲོང་ཁྱེར་པུ་ནེ་རུ་ཆིབས་བསྒྱུར་གནང་ནས། རྒྱ་གར་རྒྱལ་ཡོངས་མཐོ་རིམ་སློབ་གྲྭའི་དགེ་རྒན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་གཉིས་པའི་དབུ་འབྱེད་མཛད་སྒོའི་ཐོག་དབུ་བཞུགས་མཛད་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་དང་། འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་། སོག་པོའི་མང་ཚོགས་ནས་བརྟན་བཞུགས། བྱང་ཆུབ་སེམས་འགྲེལ་དང་ལག་ལེན་སོ་བདུན་མའི་སྒོ་ནས་ཆོས་འབྲེལ་གསུང་ཆོས་དང་། འཇིགས་བྱེད་ལྷ་13 དང་འཁོར་ལོ་བདེ་མཆོག་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་དང་། རྒྱ་རིགས་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་ཚོ་འགའ་ཤས་ལ་རྡོ་རྗེ་གཅོད་པའི་ཁྲིད་ལུང་དང་ལྷ་མོ་དབྱངས་ཅན་མའི་རྗེས་གནང་བཅས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། དེའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དང་རྒྱ་ནག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཚོར་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་དང་སེམས་པ་བཟང་པོ་ཞིག་བྱ་དགོས་སྐོར་དང་། མ་འོངས་པར་མགོན་པོ་གང་ཉིད་མཆོག་རྒྱ་ནག་རི་བོ་རྩེ་ལྔར་ཞབས་སོར་འཁོད་ཐུབ་པར་ཚང་མས་སྨོན་ལམ་བརྒྱབ་རོགས་ཞེས་བཀའ་སྩལ་ཡོད་པ་རེད། ཡང་མ་འོངས་པ་ལ་ཡ་རི་བོ་རྩེ་ལྔ་ལ་ཡ་འཇམ་དབྱངས་ཀྱི་ཨ་ནི་བྱིན་རླབས་དེ་འདྲ་བྱེད་ཐུབ་ཡག་གི་ང་ཡི་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་སྨོན་ལམ་རྒྱབ་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་རྒྱ་མི་རིགས་ཀྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་སེར་སྐྱ་མི་མང་ཁྲི་ཚོ་བརྒལ་བར་རྡོ་རྗེ་གཅོད་པའི་ཆོས་འབྲེལ་དང་། ལྷ་མོ་དབྱངས་ཅན་མ་དཀར་མོའི་རྗེས་གནང་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གང་ལྟར་སངས་རྒྱས་པའི་ཆོས་ཟེར་ཡ་དེ་སྐྱ་སེར་དབྱེ་བ་མེད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ཉམས་ལེན་བྱེད་ཡ་རེད། ཚང་མས་ཤེས་དགོས་ཡ་རེད། བཀའ་ཆོས་ཀྱི་མཛད་རིམ་བར་མཚམས་སུ་རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་ཐེངས་གཉིས་ཞུས་ཤིང་། དེ་ཡང་མཇལ་ཁ་དང་པོའི་སྐབས་སུ་སྐུ་ལྷོད་པོའི་ངང་ནས་བཀའ་བསྡུར་ཞུ་ས་མ་རག་སྟབས། གནས་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་དང་པོའི་ཚེས་17ཉིན་སླར་ཡང་མཇལ་འཕྲད་གཉིས་པ་ཞུས་པ་དང་། ཁོང་དང་ལྷན་དུ་ས་གནས་ཀྱི་སྐོར་སྲུང་སྤྱི་ཁྱབ་དང་རྫོང་དཔོན་སོགས་གནད་ཡོད་མི་སྣ་མང་པོས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། དེ་ནས་ཕྱི་ཟླ་གཉིས་པའི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་དང་བོད་མི། ཕྱི་རྒྱལ་བ་ཁག་ཅིག་བཅས་མི་བརྒྱ་ཕྲག་ཁ་ཤས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐབས། ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་གཅིག་སྒྲིལ་གྱི་འདུ་ཤེས་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། དེ་གལ་གནད་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཞིང་། ཆོ་འཕྲུལ་དུས་ཆེན་གྱི་ཉིན་སྐྱེས་རབས་དང་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་མཛད་ཡོད་ཅིང་། གསུང་ཆོས་ཀྱི་སྔོན་འགྲོའི་ཆོས་བཤད་སྐབས། བོད་མི་ཚོས་ཆོལ་ཁ་དང་ཆོས་བརྒྱུད་ཕན་ཚུན་དབར་དམ་ཚིག་གཅིག་སྒྲིལ་བྱ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ། ཚང་མས་དམ་ཚིག་འོ་ཆུ་གཅིག་འདྲེས་དགོས་པ་དང་། དམིགས་བསལ་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོའི་དབར། རྒྱུན་དུ་ནས་ཕན་ཚུན་མཇལ་འཕྲད་གནང་སྟེ་ཆོས་བརྒྱུད་དབར་མཐུན་སྒྲིལ་དང་གཅིག་སྒྲིལ་གནང་ཐབས་གནང་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་ཡིན་པ་བཀའ་སྩལ་གནང་མཛད་ཡོད་པ་རེད། ཕྱི་ལོ་2018ཟླ་བ་གསུམ་པའི་ཚེས་2དང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་ཆོ་འཕྲུལ་ཟླ་བའི་དུས་ཆེན་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་གྱི་ཆོ་འཕྲུལ་དུས་ཆེན་ཉིན་སྐྱེས་རབས་གསུང་ཆོས་དང་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་སྩལ་གནང་མཛད་སྐབས་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཐོག་བོད་གངས་ཅན་པ་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་པའི་ཆ་ནས་ཆོལ་ཁ་དང་ཆོས་བརྒྱུད་བཅས་པ་དམ་ཚིག་འོ་ཆུ་གཅིག་སྒྲིལ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་མཛད་སོང་། ང་ཚོ་རྒྱ་གར་ལ་ད་བར་སྐབས་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཙོ་ཆེ་ཤོས་མི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་ཚོ་དུས་དུས་ལ་གཅིག་མཇལ། ནང་ཚགས་ཆགས་འགྲོ་གི་ཡོད་རེད། ཨེ་ནི་སློབ་གཉེར་རྒྱག་མཁན་ཚོས་ཅིག་འབྲེལ་བ་རེད་དེ། དེ་སྔ་བོད་ལ་ཡིན་ན་ཁ་བྲལ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་གར་ལ་སྐྱེས་དུས་ག་ཚད་ཅིག་དུས་དུས་ལ་ཅིག་འབྲེལ་བ་རུ་ཐག་ཉེ་རུ་ཕྱིན་བྱས་ཞེ་དྲག་ཕན་ཡོད་རེད། ད་འདི་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཀྱི་འདུག་ལ། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ད་ཨེ་ནི་ཆོས་ལུགས་ཁག་དེ་ཡིན་དུས་པའི་ངོས་ནས་ཅིག་པའི་ག་སོགས་རུ་བོད་ཀྱི་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་ཨེ་ནི་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་མཛད་སྐབས། སངས་རྒྱས་ཀྱི་གསུང་གི་མཛད་པ་དེ་གཙོ་བོ་ཡིན་སྟབས། དེ་ལ་སློབ་གཉེར་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་3་པའི་ཚེས་19་དང་20་བཅས་ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་ཝཱ་ར་ཎ་སི་སཱར་ནཱཐ་དུ་རྟེན་གཞི་བྱས་པའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུ་ཐེངས་92་པའི་མཛད་སྒོའི་དབུ་འབྱེད་ཐོག་དབུ་བཞུགས་མཛད་ཅིང་། མིའི་བཟང་སྤྱོད་གོང་འཕེལ་གཏོང་དགོས་པའི་ལམ་སྟོན་གནང་བ་དང་། རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ། ཆོས་ལུགས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཁྱབ་སྤེལ་གཏོང་ཕྱོགས་ཐད་དགོངས་ཚུལ་བརྗེ་ལེན་གྱི་བགྲོ་གླེང་ནང་དབུ་བཞུགས་མཛད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་བཅུ་ཕྲག་བཞི་མིན་ཙམ་གྱི་རིང་ལ་ཨ་རིས་གཙོས་པའི་འཛམ་གླིང་གི་ཚན་རིག་པ་གྲགས་ཅན་མང་པོ་དང་ལྷན་དུ་བགྲོ་གླེང་ཚོགས་འདུ་རིམ་པར་གནང་ཡོད་ཅིང་། འདས་པའི་ལོའི་ནང་དུ་ཆ་བཞག་ན་ཡང་། བགྲོ་གླེང་གི་ཚོགས་འདུ་རིམ་པ་ཁག་ཅིག་བསྐྱངས་གནང་བའི་ཁྲོད། ཕྱི་ཟླ་3་པའི་ནང་ཉིན་ལྔ་ཡི་རིང་ལ། བཞུགས་སྒར་རྡ་རམ་ས་ལར་སེམས་ཁམས་རིག་པ་དང་དབང་རྩའི་ཚན་རིག་སོགས་འཛམ་གླིང་ནང་གྲགས་ཆེ་བའི་ཚན་རིག་པ་ཁག་ཅིག་དང་། ཡང་ཕྱི་ཟླ་5་པའི་ནང་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་པ། ད་ག་ནང་བཞིན་ཆེད་ལས་མི་སྣ་ཁག་སོགས་དང་ལྷན་དུ་ལྷན་འཛོམས་ཀྱིས་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་ཉིན་གྲངས་གཉིས་ཀྱི་རིང་ལ་བགྲོ་གླེང་ནང་དུ་དབུ་བཞུགས་མཛད་ཡོད་པ་རེད། དེའི་སྐོར་ས་གནས་ནས་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། ཚན་རིག་དང་ནང་པའི་བར་གྱི་སེམས་དང་སྲོག་གི་བགྲོ་གླེང་ཐེངས་མ་33་པ། ཉི་མ་ལྔ་རིང་ལྷན་ཚོགས་གནང་སྟེ་སྤྱི་ཟླ་3་པ་གི་ཚེས་པ་16་ཉི་མ་མཇུག་བསྡོམས་བྱས་སོང་ལ། ཉི་མ་མཐའ་མ་འདིར་མིའི་བདེ་སྐྱིད་གོང་སྤེལ་ལ་གོ་སྐབས་དང་དཀའ་ངལ་གང་ཡོད་པ། དེ་ཚོ་ལག་བསྟར་སྐབས་ཀྱི་ཁེ་གྱོང་གི་ཐད་དེ་ཚན་རིག་པ་ཚོས་ངོ་སྤྲོད་གནང་ཡོད་ཅིང་། They recognize it because the mindful awareness helps them notice, "I'm feeling stress." ཁོང་ཚོས་ཉམས་ཞིབ་ཀྱིས་དགེ་ལས་ཚོར་སྦྱོང་བརྡར་སྤྲད་དེ་སློབ་ཕྲུག་དགེ་ལས་སུ་ལ་སེམས་མ་སྐྱིད་པ་ཡོང་སྐབས། སོ་སོ་ལ་སེམས་མ་སྐྱིད་པ་འཕྲལ་དུ་ངོས་འཛིན་ཡོང་ཐབས་ལ་ཤེས་བཞིན་བསྟེན་པ་དང་། དྲན་པ་ཉེར་བཞག་སྒོམ་བཅུག་པའི་ཕན་འབྲས་མངོན་གསལ་ཅན་ཡོང་གི་ཡོད་པ་དང་ཆབས་ཅིག་སེམས་ཁམས་འཁྲུག་བསྡད་པ་སྙོམས་སྒྲིག་དང་ལྷོད་པོ་ཡོང་བ་གི་ཆེད། བྱམས་བརྩེའི་སྒོམ་ཐབས་ཀྱི་སློབ་གསོ་སྤྲད་པ་སོགས་ཀྱིས། སེམས་ལྷོད་ལྡན་པ་བརྒྱུད་ཕན་ཐོགས་ཡོང་གི་ཡོད་པ་དང་། ལྷག་པར་སྤྱི་ཚོགས་ཀྱི་སྐོར་མཐོང་རྒྱ་ཇེ་ཆེར་འགྲོ་བར་དེབ་རིགས་ཀློག་བཅུག་པ་སོགས། ལས་འཆར་དེ་རིགས་དགེ་རྒན་ཚོར་སྦྱོང་བརྡར་སྤྲད་ནས་སྤེལ་བཞིན་པ་གི་སྐོར་འགྲེལ་བརྗོད་བྱས་སོང་བར། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སེམས་འགྱུར་བཅོས་བྱ་ཐབས་ཀྱི་སྐོར་ཁ་གསལ་གནང་དོན། Oh, that part, I have sort of, I can explain according my own experience. Or over now result over 60 years, I seriously thinking. གོང་ས་མཆོག་ནས་ཁོང་ཉིད་ནང་པའི་དགེ་སློང་དགུང་ལོ་82་ལ་ཕེབས་པ་ཟིག་དང་། ཁོང་གི་ད་ལྟའི་སེམས་ཀྱི་གནས་བབ་འདི་ནི། མི་ལོ་70་ཙམ་གྱི་རིང་འབད་བརྩོན་བྱས་ནས་བྱུང་བ་ཡིན་སྟབས། མིའི་སེམས་ལ་འགྱུར་བཅོས་གཏོང་རྒྱུ་དེ་ལས་སླ་བོ་ཟིག་མ་རེད། དེང་སང་གི་ཚན་རིག་པས་ཤེས་ཡོན་གྱི་ནང་བེད་སྤྱོད་གཏོང་བཞིན་པའི་སེམས་བཅོས་བསྒྱུར་གཏོང་ཐབས་ནི། ཞེ་སྡང་གི་གཉེན་པོར་བྱམས་པ་སྒོམ་པ་དང་འདོད་ཆགས་ཀྱི་གཉེན་པོར་མི་སྡུག་པ་སྒོམ་པ་ལྟ་བུ། སུན་འབྱིན་པ་གི་གཉེན་པོ་བསྟེན་ཐབས་གཙོ་ཆེར་གནང་གི་ཡོད་ན་ཡང་། དེ་ཚོ་ནི་འཕྲལ་སེལ་གྱི་དཀའ་ངལ་སེལ་ཐབས་ཟུར་སྨན་དང་སྦྲིད་སྨན་འདྲ་བོ་རེད། དེར་བརྟེན་རིམ་པས་སྤང་བའི་གཉེན་པོ་བསྟེན་ཐབས་ལ་འབད་བརྩོན་གནང་དགོས་པ་སྟེ། ཉོན་མོངས་བདག་འཛིན་གྱི་རྩ་བ་གཅོད་ཐབས་ལ་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་ཀྱི་ལྟ་བ། རྟེན་འབྱུང་གི་དེ་ཁོ་ན་ཉིད་སོགས་བྱང་ཆུབ་ཀྱི་སེམས་དང་སྦྲེལ་ཏེ་བསྒོམས་ན། སེམས་ལ་འགྱུར་བ་ཐེབས་པར་ཧ་ཅང་གི་ཕན་ནུས་ཆེན་པོ་ཡོད་པ་དང་། གནས་ཚུལ་དེ་ཚོའི་ཐོག་ངོས་རང་གིས་ལོ་60་ལྷག་གི་རིང་བསམ་བློ་ནན་ཏན་གྱིས་བཏང་སྟེ། ཉམས་མྱོང་གང་བྱུང་གི་འགྲེལ་བཤད་རྒྱབ་རྒྱུ་ཡོད་པ་མ་ཟད། དེ་རིགས་ནི་ནང་པ་ཙམ་མིན་པར་འགྲོ་བ་མི་སྤྱི་ཡོངས་ཀྱི་སེམས་དང་མྱོང་ཚོར། ཉམས་མྱོང་གི་གནས་ཚུལ་ཟིག་ཡིན་པས་ཚན་རིག་པ་དང་ལྷན་གོ་བསྡུར་གནང་ཆོག་གི་ཡོད་པ་གི་སྐོར་བཀའ་གནང་སོང་ལ། ཚན་རིག་པ་རྣམས་ཀྱིས་འབད་བརྩོན་ཆེན་པོས་ཞིབ་འཇུག་དང་ཕྱག་ལས་གནང་བར། གོང་ས་སྐྱབས་མགོན་ཆེན་པོའི་ཐུགས་དགྱེས་ཚོར་དང་ཡི་རང་བསྔགས་བརྗོད་གནང་ཡོད་ལ། ཚན་རིག་པ་རྣམ་པས་ཀྱང་གོང་ས་མཆོག་བགྲོ་གླེང་ལ་བཅར་བ་དང་ལམ་སྟོན་ཕེབས་པ་སོགས་ཀྱིས་ཕན་ཐོགས་དང་དགའ་ཚོར་ཆེན་པོ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་དངོས་སུ་མཇལ་མོལ་ཙམ་མ་ཟད། གོ་ལ་དེ་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས། དྲ་ཐོག་ནས་སེམས་ཁམས་ཚན་རིག་མཁས་པ་དང་ལྷན་དུ་བགྲོ་གླེང་མཛད་ཡོད་པ་དང་། དེ་ཡང་ཕྱི་ཟླ་5་པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ དྲ་ལམ་ཐོག་ཐད་ཀར་རྒྱང་སྲིང་བརྒྱུད་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་དང་ཨོ་བྷན་གྲོང་ཁྱེར་ནང་གི་སེམས་ཁམས་རིག་པ་སོགས་ཚན་རིག་པ་གཙོ་གྱུར་གྱི་མི་སྣ་བརྒྱ་ཕྲག་ཁ་ཤས་དང་། ལྷག་པར་དུ་སེམས་ཁམས་ཚན་རིག་པ་གྲགས་ཅན་འབུམ་རམས་པ་པོལ་ཨེག་མན་མཆོག་དང་ལྷན་དུ། གོ་ལ་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་མཚན་བྱང་འོག་འཇིག་རྟེན་ནང་དུ་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། ཡང་ཕྱི་ཟླ་11་པའི་ཚེས་1་ནས་ཉིན་གྲངས་གསུམ་གྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་པའི་དབར་བགྲོ་གླེང་ལྷན་ཚོགས་ཐོག་མར་དེ་གནང་ཡོད་པ་རེད། རྒྱ་གར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་ནས་སྐྱེས་འཚར་གྱི་རྒྱ་རིགས་ཚན་རིག་མཁས་པ་དགུ་བཅས་ཀྱི་བར། རྒྱ་མི་ཚན་རིག་པ་དང་༸གོང་ས་མཆོག་གི་བར་གྱི་ཚན་རིག་དང་ནང་པའི་བགྲོ་གླེང་ཐེངས་མ་དང་པོ་གནང་བཞིན་པ་ལས། བགྲོ་གླེང་ཉི་མ་གསུམ་གྱི་མཐའ་མ་སྤྱི་ཟླ་11་པ་གི་ཚེས་པ་3་ཉིན་གྱི་སྔ་དྲོར། ཐེ་ཝན་གྱི་ནོ་སྦེལ་གཟེངས་རྟགས་བཞེས་མཁན་ཚན་རིག་པ་གྲགས་ཅན་ལི་ཡོན་ཀྲུའུ་མཆོག་ནས། ས་ཡི་གོ་ལ་ཡུན་གནས་ཐུབ་པར་དཀའ་ངལ་དང་གོ་སྐབས་ཀྱི་བརྗོད་གཞི་གི་ཐོག་ངོ་སྤྲོད་ཀྱིས། དེང་སང་འཛམ་གླིང་འདིར་གོ་ལའི་ཚ་དྲོད་འཕེལ་བཞིན་པ་འདིས། མི་སྤྱི་དང་ལྷག་པར་དབུལ་ཕོངས་ཀྱི་རིགས་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་པ་མ་ཟད། འགྲོ་བ་མི་རྩ་སྟོང་གི་ཉེན་ཁ་ཆེན་པོ་ཡོད་པ་སོགས་ཀྱང་གསལ་སྟོན་གནང་སོང་། Today, I'd like to discuss with you in that global warming issue is really very serious and we really need to tackle it. ཁོང་གིས་གོ་ལའི་ཚ་དྲོད་རྒྱས་བཞིན་པ་ནི་དོ་གལ་ཆེ་བའི་ཛ་དྲག་གི་གནས་སྟངས་ཤིག་ཡིན་པས། དེང་སང་གི་གནས་སྟངས་རྒྱུན་མཐུད་ཀྱིས་སོང་ན་དཀའ་ངལ་དང་ཉེན་ཁ་ཆེ་བ་མ་ཟད། ལྷག་པར་དབུལ་ཕོངས་ཉམ་ཐག་གི་རིགས་ལ་དཀའ་ངལ་ཆེན་པོ་འཕྲད་ངེས་ཡིན་པ་དང་། ཉི་ཧོང་གི་ཚན་རིག་པ་ཟིག་གིས་ཁོར་ཡུག་གི་གནས་སྟངས་དབང་གིས། འབྱུང་འགྱུར་ལོ་80་གི་ནང་འགྲོ་བ་མི་རྩ་སྟོང་དུ་འགྲོ་ངེས་ཀྱི་ཚོད་དཔག་བྱས་ཡོད་པར། ད་ཆ་ཁོང་གིས་ཚོད་དཔག་བྱས་པའི་གནས་ཚུལ་མང་པོ་ཟིག་ཚང་ཡོང་གི་ཡོད་པར་བརྟེན། ཚན་རིག་པ་ཚོས་གནས་སྟངས་དེ་ཚོར་འགྱུར་བ་འགྲོ་བར། མི་ཚོའི་སེམས་ལ་འཇུག་བདེ་བའི་གསལ་བཤད་གནང་ཐུབ་དགོས་ཀྱི་འདུག་ཅེས་ངོ་སྤྲོད་གནང་སོང་ལ། དེ་ནས་༸གོང་ས་མཆོག་ནས་གོ་ལའི་ཚ་དྲོད་འཕེལ་བ་སོགས་ཁོར་ཡུག་དང་དབུལ་ཕྱུག་གི་དཀའ་ངལ་སེལ་བར། ཚན་རིག་པ་ཚོས་ཤེས་ཡོན་གྱི་ལམ་ནས་གོ་རྟོགས་སྤེལ་གལ་ཆེ་བ་གི་སྐོར་གསུངས་རྒྱུར། But ultimately, the human being's mind change, not through law, but through education, knowledge. So in that part, the scientists, I think, very important, make clear. That's important. གལ་ཆེ་ཤོས་ནི་ཁོར་ཡུག་གི་ཛ་དྲག་གནས་སྟངས་ཤེས་ཡོན་གྱི་ལམ་སྲོལ་ནང་ཚན་རིག་པ་ཚོས་འགྲེལ་བཤད་ཞིབ་ཕྲ་བྱེད་རྒྱུ་དང་། དབུལ་ཕྱུག་ཆ་སྙོམས་ཡོང་བར་ཕྱུག་པོ་ཚོ་གི་ཆོག་ཤེས་མང་ཙམ་བསྟེན་གལ་ཆེ་བ། འགྱུར་བ་ངོ་མ་དེ་འཕྲུལ་ཆས་ཀྱིས་གཏོང་མི་ཐུབ་པར་མིའི་སེམས་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་པ་དང་། མིའི་བསམ་བློ་ལ་འགྱུར་བ་འགྲོ་བར་ཤེས་ཡོན་དེ་ཧ་ཅང་གི་གལ་ཆེན་རེད། མིའི་སེམས་ལ་ཁྲིམས་ཀྱིས་འགྱུར་བ་གཏོང་མི་ཐུབ་པར། ཤེས་ཡོན་དང་སློབ་གསོ་གི་འགྱུར་བ་གཏོང་ཐུབ་ཀྱི་ཡོད་པས། ཚན་རིག་པ་ཚོ་ཤིན་ཏུ་ནས་ཀྱང་གལ་ཆེན་པོ་དང་། ཚན་རིག་པ་ཚོས་ང་ཚོའི་ཁ་ཡོད་ལག་ཡོད་ཀྱིས་ག་རེ་བྱེད་དགོས་པའི་འཆར་གཞི་གསལ་བོ་ཟིག་སྟོན་ཐུབ་ན། ཤུགས་རྐྱེན་ངེས་ཅན་ཟིག་ཡོང་གི་རེད་ཅེས་བཀའ་ཕེབས་སོང་། གཞན་ཡང་༸གོང་ས་མཆོག་ནས་རྒྱ་མི་ཚན་རིག་པ་དང་ལྷན་ནས་བགྲོ་གླེང་འདི་ཐེངས་མ་དང་པོ་ཡིན་ཅིང་། ད་ལན་འདི་འགོ་བཙུགས་པ་ཙམ་དང་འབྱུང་འགྱུར་མུ་མཐུད་དེ་གནང་རྒྱུ་ཡིན་པ། རྒྱ་ནག་གི་ཆིན་ཧྭ་སློབ་ཆེན་གྱི་དགེ་རྒན་གྲོགས་པོ་ཟིག་དང་ལྷན་ནས་འབྱུང་འགྱུར་སློབ་ཆེན་དེ་ནས་ཚན་རིག་བགྲོ་གླེང་གི་ཁས་ལེན་གནང་ཡོད་ན་ཡང་། གནས་སྐབས་རྒྱ་ནག་སྐམ་ས་གི་ནང་རང་དབང་མེད་པས་འགྲོ་མི་ཐུབ་ན་ཡང་། ཐེ་ཝན་གྱི་ནང་བགྲོ་གླེང་འདི་འདྲ་ཡོང་ཐུབ་ངེས་རེད་ཅེས་བཀའ་སྩལ་སོང་། For the time being, is a mainland China, no freedom, difficult. So only thing is professors or scientists from Taiwan. So eventually, I think there is possibility this kind of meeting in Taiwan, discuss. Or we'll see. བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་དུ་ཕྱི་ཟླ་11་ནང་ཆིབས་བསྒྱུར་སྐབས། ཕྱི་ཚེས་16་ཉིན་ཉི་ཧོང་གི་ཚན་རིག་མཁས་པ་གསུམ་དང་ལྷན་དུ་ནང་པའི་ཚན་རིག་དང་། དེང་རབས་ཚན་རིག་དབར་བགྲོ་གླེང་ལྷན་ཚོགས་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20འི་མཇུག་ཏུ་ཚན་རིག་གིས་ཕྱི་དངོས་པོའི་གཙོ་བོ་བཟུང་ཡོད་པ་རེད། ད་ནི་ཚན་རིག་པས་ནང་གི་བསམ་བློའི་ཐོག་ལ་འགྱུར་བ་གཏོང་རྒྱུའི་དུས་ལ་བབ་ཡོད་རེད་ཅེས་བཀའ་སློབ་གནང་ཡོད་པ་རེད། འདས་པའི་ལོ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་མི་མང་འབུམ་ཕྲག་མང་པོར་མཇལ་ཁ་གནང་ཡོད་ཀྱང་། གལ་ཆེའི་མི་སྣ་མཇལ་བཅར་ཞུ་མཁན་ཡང་དེ་མཚུངས་ཀྱི་མང་པོ་བྱུང་བའི་ཁོངས་སུ། རྒྱ་གར་གྱི་དབྱུག་རྩེད་སྤོ་ལོ་རྩེད་འགྲན་པ་གྲགས་ཅན་ས་ཆིན་ཏེན་དུལ་ཀར་དང་། ད་ག་ནང་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཀེ་ནེད་ཇ་སི་ཊར་མཆོག་ཡུ་རོབ་གྲོས་ཚོགས་འཐུས་མི་ཐོ་མཱས་མཱན་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་དང་། ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཨ་ལེག་ས་ཨོར་ལོབ་མཆོག་གཞན་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལེ་ན་རོ་སི་ཊེ་ནན་ལགས་ཀྱི་སྣེ་ཁྲིད་འོག་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ལ་གཟིགས་རོགས་གནང་། དེ་ཡང་ཕྱི་ལོ་2018ཟླ་བ་4པའི་ཚེས་6ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ཨ་རིའི་གཞུང་འཛིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོས་ལི་ཐེ་ནན་མཆོག་དང་ལྕམ་ཁ་ལོ་ཌི་ཡ་ཀྲེ་ནི་རྣམ་གཉིས་སྣེ་ཁྲིད་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་འདུག། མཇལ་ཁ་གྲུབ་རྗེས་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་གྲོས་ཚོགས་འཐུས་མི་མཆོག་ལ་མཇལ་འཕྲད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། Oh, well, it is always a delight when we get to share some special times with His Holiness, because his message of compassion is a universal message, and it speaks to us as Americans. It speaks to all people who want to be free. དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་མཇལ་འཕྲད་ཞུ་ཡས་འདི་ག་དུས་ཡིན་ནའི་དགའ་ཚོར་བྱེད་དགོས་པ་ཞིག་ཡིན་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་དང་སྙིང་རྗེའི་བཀའ་སློབ་འདི་བཞིན་འཛམ་གླིང་སྤྱི་ལ་ཁྱབ་པ་ཞིག་ཡིན་པ་དང་། ང་ཚོ་ཨ་རི་བ་ཙམ་དུ་མ་ཟད་རང་དབང་འདོད་མཁན་ཚང་མ་ལ་ཁྱབ་པ་ཞིག་རེད་ཅེས་གསུངས་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོའི་མཛད་འཆར་རིང་བའི་ཁོངས་སུ་ཤར་ཡུ་རོབ་ཡུལ་གྲུའི་ནང་དུ་ཆིབས་བསྒྱུར་གནང་ཡོད་པ་དང་། དེ་ཡང་སྤྱི་ཟླ་6པའི་ཟླ་དཀྱིལ་དུ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་ནང་ཉིན་གྲངས་གཉིས་དང་། ལ་ཊི་ཝི་ཡའི་ནང་ཉིན་གྲངས་གསུམ་ཆོས་འབྲེལ་གནང་ཡོད་པ་མ་ཟད། གསུང་ཆོས་ཞུ་བར་བཅར་མཁན་མང་ཆེ་བ་ར་ཤི་ཡའི་མངའ་ཁོངས་སོག་ཡུལ། ཁལ་མིག་དང་ཐུ་བ། བུར་ཡད་བཅས་ནས་ཡིན་ཞིང་། དེའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྦལ་ཊིག་མངའ་ཁུལ་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནིས་དང་། རྒྱལ་ས་རི་ག་སོགས་ས་ཁུལ་ཁག་ཅིག་གི་ནང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་མདོ་དོན་དང་། རྟེན་འབྲེལ་བསྟོད་པ། རྡོ་རྗེ་གཅོད་པ་བཅས་ཀྱི་སྒོ་ནས་ཆོས་འབྲེལ་དང་། དེ་བཞིན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་བར། ཨུ་རུ་སུའི་མང་ཚོགས་སྤྱི་དང་། ཡང་སྒོས་སུ་སྦལ་ཊིག་མངའ་ཁུལ་དད་ལྡན་མང་ཚོགས་རྣམས་ལ་གསུང་ཆོས་ཁྲོད་ནས་རྡོ་རྗེ་གཅོད་པ་ནི་ཧ་ཅང་གི་རྩ་ཆེན་པོར་བརྩི་བཞིན་ཡོད་པའི་ཐོག་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ཞུ་རྒྱུའི་གོ་སྐབས་བྱུང་བ་འདི་ནི་ཆེས་བསོད་ནམས་ཀྱི་གོ་སྐབས་ཤིག་ལ་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཤར་ཕྱོགས་ཡུལ་ལུང་ཁག་གི་མཛད་རིམ་རྗེས་ཕྱི་ཟླ་7པའི་ཚེས་2ཉིན་རྒྱ་གར་རྒྱལ་ས་ལྡི་ལི་མངའ་སྡེ་གཞུང་གིས་སྟངས་འཛིན་ཞུ་བཞིན་པའི་སྔོན་འགྲོ་ནས་འཛིན་རིམ་8པའི་བར་གྱི་སློབ་གྲྭ་ཚང་མའི་ནང་བདེ་སྐྱིད་བསྐྲུན་ཐབས་ཞེས་པའི་སློབ་ཚན་ནང་བཀོད་རྒྱུ་གཏན་ལ་འཁེལ་བ་དེ་དབུ་འབྱེད་གནང་ཡོད་པ་དང་། དེ་ནས་ལ་དྭགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་ཕྱི་ཟླ་7པའི་ཚེས་6ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83ལ་བཞེས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ངང་སྲུང་བརྩི་ཞུས་བཞག། ད་རེས་ང་དེ་སྐྱེས་སྒང་ལ་ཡ། ད་ངའི་གྲོགས་པོ་དེ་འདྲས་དང་། ཅིག་གིས་ད་གང་ལྟར་ངོ་ཤེས་པ་དེ་འདྲས་འཛམ་བུ་གླིང་ས་ཆ་མང་པོ་ཅིག་ནས་ང་ཡང་ཨེ་ནི་Happy Birthday ཟེར་ནས་ཡིག་འབྱོར་ཡོང་གི་འདུག། ད་ཞིག་ངས་གཅིག་དང་གཉིས་ཀྱི་ཅིག་ཡིག་ལན་བྲིས་ཡ་དུས་ཚོད་ཞིག་གང་མི་འདུག་ལ། ཡིན་གཅིག་མིན་གཅིག་དགོས་ཡ་ཟེར་མཁན་མི་འདུག། ཨེ་ནི་ང་དེ་ཞིག་ངའི་སྐྱེས་སྐར་གྱི་ཉིན་མོ་དེ་དངོས་གནས་དགའ་པོ་བྱས་བྱས་ཨེ་ནི་འཚམས་འདྲི་བྱེད་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་ད་གིན་དང་པོ་ད་གསུང་བཤད་དང་པོ་དེ་ཕལ་ཆེར་ཡིན་པ་ཡོད། ཨེ་ནི་རྒྱལ་བ་རིན་པོ་ཆེ་མཇལ་བྱས་ཨེ་ནི་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་གིས་ལབ་བཞག་པ་འདི་ཨེ་ནི་སེམས་ལ་བཞག་ནས་ལག་ལེན་བཀལ་གྱི་ཡིན་ཟེར་ཅིག་ད་གིན་ཕལ་ཆེར་ད་གིན་འདི་བཤད་མཁན་གཅིག་གིས་འདི་ནས་ལབ་སོང་། ད་གིན་འདི་མ་རེད། ནམ་མཁའ་ཚོགས་གཙོ་མ་རེད་པས། རེད་པ། ཨོ། འདི་ང་དགའ་པོ་ཞེ་དྲག་བྱུང་། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་བ་རེད། ཕན་པའི་ལན་ལ་ཡ་གཅིག་ཡ། བཀའ་དྲིན་རྗེས་དྲན་གྱི་གཅིག་མཆོད་པ་བྱེད་ཡ་གཙོ་བོ་དེ་ག་རེ་ཟེར་ན། མར་ལབ་བཞག་པ་དེ་སེམས་ལ་བཞག་ནས་ལག་ལེན་བཀལ་ནས་སྒྲུབ་པའི་མཆོད་པ་ཕུལ་ཡ་ཟེར་མཁན་དེ་མཆོད་པའི་གཙོ་བོ་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ཀྱི་མཛད་འཆར་དེའི་སྐབས། ཕྱི་ཚེས་10ནས་12བར་ཞི་བའི་ཚལ་ཕོ་བྲང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཆོས་གནང་བ་དང་། ཕྱི་ཟླ་7པའི་ཚེས་12ཉིན་ནུབ་ར་བསམ་གཏན་གླིང་དགོན་པ་སོགས་སུ་མཛད་འཕྲིན་བསྐྱངས་པའི་རྗེས། ཕྱི་ཟླ་8པའི་ཚེས་3ཉིན་ལ་དྭགས་ཞི་བའི་ཚལ་ཕོ་བྲང་ཆེན་པོའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་པའི་ཆོས་ཚོགས་དང་དགོན་ཚོགས་ཐུན་མོང་ནས་གསོལ་སྟོན་གཟབ་རྒྱས་ཤིག་བཤམས་སྟོན་ཞུས་པ་སོགས་མཛད་རིམ་གང་ཙམ་མང་པོ་བྱུང་ནས། སྐུ་ངལ་མང་ཙམ་གསོ་གནང་གལ་ཆེར་གཟིགས་ཀྱི་ཡོད་པའི་སྐོར་ལ་བཀའ་སློབ་ཀྱང་དུས་བསྟུན་གནང་ཡོད་པ་རེད། སང་ཕོད་དབྱར་གཞུང་དེ་ཨེ་ད་དྷ་རམ་ས་ལ་ཅིག་ཆར་ཞོད་ཆེན་པོ་བྱས། ཞྭ་རློན་ཆེན་པོ་ཅིག་བྱས་པའི་ཁ་ཐུག་ལ་ཡང་ཁྱུག་ཙམ་དེ་ནས་ཡར་ཅིག་ཡོང་ཐུབ་ན་བསམ་པ་ཅིག་ང་དྲན་གྱི་འདུག། ད་ཡང་དེ་ཡང་ཅིག་དགའ་པོ་ངལ་གསོ་རྒྱག་ག་ཡོང་དགོས་རེད་མ་གཏོགས། དེ་ཨེ་ནི་དཔེ་བྲེལ་བ་ཚ་པོ་ཞེ་དྲག་བྱས་ཅིག་ཐོག་དོན་དག་ལ་ཡོང་གི་མེད། བྱས་ཙང་ང་ད་སང་ཕོད་དཔེར་ན་ཟངས་དཀར་ལ་འགྲོ་ཡ་བཟོ་འདྲ་ཅིག་ནུབ་ར་འགྲོ་ཡ་བཟོ་འདྲ་དེ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ད། གང་ལྟར་མདོ་དོན་སྙིང་པོ་ སྐད་ཆ་དྲང་པོ་བཤད་པ་ཡིན་ན། ལོ་རྒན་ལོ་80། ད་དུས་སང་ལོ་84སླེབས་ཀྱི་ཡོད་རེད། བྱས་ཙང་ལོ་རྒན་མི་རྒན་ལོ་84སླེབས་བསྡད་མཁན་ཅིག་གིས་ཨེ་ནི་ལྷོད་ལྷོད་བྱས་བྱས་ཚེ་རིང་བ་འདི་དགའ་འདུག་ག། བྲེལ་བ་ཚ་པོ་བྱས་བྱས་ཚེ་ཐུང་བ་ཅིག་དགའ་འདུག་ག། ད་སྐད་ཆ་དྲང་པོ་བཤད་ན་འདི་འབྲེལ་བ་ཡོད་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་ཡ་ཡོང་། ཅིག་གི་ཚ་ཡོད་ཀྱི་ཚོར་བྱས། ཨེ་ཡ་ཅིག་ལྷོད་ལྷོད་རུ་བྱས་བསྡད་ཡ་བྱུང་ན། ང་དེ་དྲན་གྱི་རེད། ཨེ་ཅིག་ཕར་ཚུར་མང་པོ་ལ་འགྲོ་ཡ་དེ་ཁ་ཐུག་ཏག་ཏིག་ཅིག་ཡིན་ད། ཨེ་རེད། ས་ཁྱེད་རང་ཚོ་ཕྱོགས་གཅིག་ནས་དཔེ་རྒྱལ་བ་རིན་པོ་ཆེ་དཔེ་སྐུ་ཚེ་རིང་པོ་བཞུགས་རོགས་གནང་ཟེར་ནས། ད་ཁྱེད་རང་ཚོ་དེ་ཚང་མ་ལོག་གི་དེ་འདྲའི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཨེ་ནི་ལྷག་པར་བོད་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་བསྡད་མཁན་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་ཡུན་རིང་པོ་བརྟན་པ་ཟེར་ནས་སྨོན་ལམ་ཤུགས་རྒྱབ་བསྡད་ཀྱི་འདུག་ག། རེད་པ། བྱས་ཙང་ཨེ་ནི་ངའི་ལུས་འདི་ཤ་རུས་གདོས་བཅས་ཀྱི་ཕུང་པོ་རེད་པ། ཡང་ཁོ་ཅིག་ཞེ་པོ་ཅིག་ཡང་ཐང་ཆད་པ་བྱས་པ་ཡིན་ནའི་ཁོ་ཚེ་འགལ་རྐྱེན་ཆགས་ཀྱི་རེད་པ། ས་ད་འདི་ཡང་དངོས་ཡོད་གནས་ཚུལ་རེད་ད། ཤེས་སོང་ང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་8པའི་ཚེས་7ཉིན་རྒྱ་གར་གྱི་མངའ་སྡེ་གོ་བ་ནང་དུ་ཆིབས་བསྒྱུར་གནང་སྟེ། ཚེས་8ཉིན་གོ་བ་འཛིན་སྐྱོང་ཤེས་ཡོན་ལྟེ་གནས་ཁང་བཙུགས་ནས་ལོ་ངོ་25འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་དབུ་བཞུགས་མཛད་དེ། རྒྱ་གར་གྱི་གནའ་བོའི་ཤེས་བྱ་དེང་སང་གི་དུས་སུ་དགོས་མཁོ་དང་ཕན་ཐོགས་ཆེ་བའི་བརྗོད་གཞིའི་ཐོག་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་ཡོད་པ་རེད། དེ་རྗེས་ཕྱི་ཟླ་8པའི་ཚེས་10ཉིན་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ཡིས་གོ་སྒྲིག་ཞུས་པའི་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་དབུ་བཞུགས་མཛད་ཅིང་། དེ་རྗེས་ཡུ་རོབ་བྱང་མའི་ཡུལ་གྲུ་སུའེ་ཏེན་གྱི་གྲོང་ཁྱེར་མེལ་མོ་རུ་ཕྱི་ཟླ་9པའི་ཚེས་11ཉིན་ཞབས་སོར་འཁོད་གནང་མཛད་ཅིང་། དེ་ཡང་Individual Mentorship་ཞེས་པའི་རོགས་ཚོགས་ནས་གསོལ་འདེབས་ཞུས་ཡོད་པ་རེད། དེ་ནས་ཡུ་རོབ་བྱང་མའི་སུའེ་ཏེན་གྱི་གྲོང་ཁྱེར་མེལ་མོ་མཐོ་རིམ་གཙུག་ལག་སློབ་གཉེར་ཁང་དུ། ཆོས་ལུགས་ཀྱི་གྲྭ་ལས་བརྒལ་བའི་ཡ་རབས་བཟང་སྤྱོད་དང་འབྲེལ་བའི་སྐོར་བཀའ་སློབ་གསུང་བཤད་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནེ་ཐར་ལེནྜ་གྱི་གྲོང་ཁྱེར་རོ་ཊར་ཌམ་དུ་ཆིབས་བསྒྱུར་གྱིས་གྲོང་ཁྱེར་དེའི་ནང་ལ་དཀའ་རྙོག་ཆེ་བའི་འཛམ་གླིང་ནང་ཅི་ཡི་ཕྱིར་སྙིང་རྗེ་དགོས་སམ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩལ་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་9པའི་ཚེས་17ཉིན་ཡུ་རོབ་ནེ་ཐར་ལེནྜ་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ཁག་དྲུག་དང་མཇལ་འཕྲད་གནང་བ་མ་ཟད། དེ་རྗེས་མང་ཚོགས་6000ལྷག་ལ། བཀའ་གདམས་པའི་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་སྒོ་ནས་ཆོས་འབྲེལ་བསྩལ་ཡོད་པ་རེད། དེ་རྗེས་འཇར་མ་ནི་གྲོང་ཁྱེར་ཌམ་སི་ཊར་ནང་དུ་འཚེ་བ་མེད་པ་དང་ཞི་བདེའི་སྐོར་མང་ཚོགས་ལ་བཀའ་སློབ་སྩལ་སྐབས་མི་མང་སྟོང་ཚོ་མང་པོ་ཆེད་བཅར་ཞུས་པ་རྣམས་དང་། བགྲོ་གླེང་ནང་དུ་མཉམ་ཞུགས་གནང་མཁན་ཁོངས་སུ། པོ་ལན་གྱི་སྲིད་འཛིན་ཟུར་པ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་ལེག་ཝེ་ལེ་ས་མཆོག་དང་། འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཀློ་ཌི་ཡ་རོཐ་ལགས་བཅས། རྒྱལ་སྤྱིའི་ནང་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་ཀྱི་ཐད་ལ་ལས་འགུལ་ཚོགས་པའི་གཙོ་འཛིན་རེ་བེ་ཀ་ཇོན་སོན་རྣམ་པ་བཅས་དང་ལྷན་དུ་ལྷན་བཅར་ཞུས་ཡོད་པ་རེད། དེ་ནས་༸གོང་ས་མཆོག་གིས་ཕྱི་ཚེས་22ཉིན་སུད་སི་གི་ཝིན་ཏར་ཐུར་གྲོང་ཁྱེར་གྱི་ཚོགས་ཁང་ཞིག་ཏུ་སྐོང་ཚོགས་གནང་བའི་རི་ཀོན་ཆོས་འཁོར་དགོན་པ་ཕྱག་བཏབ་ནས་མི་ལོ་50ཧྲིལ་པོ་འཁོར་བའི་མཛད་སྒོའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བ་དང་། དེའི་སྐོར་ལ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་ཆེན་པོ་50འཁོར་བའི་མཛད་ཆེན་ལ་ཆིབས་བསྒྱུར་ཡོང་བའི་སྙན་སེང་དངོས་ཞུས་ལ་བཀའ་བཟང་ཐོབ་སྟེ་སྤྱི་ཟླ་9པའི་ཚེས་22ཉིན་སུད་སིར་ཞབས་སོར་འཁོད་པ་ནས་བཟུང་ཉིན་གྲངས་བཞིའི་རིང་མཛད་འཆར་བསྐྱངས་པའི་ཁྲོད་ནས་མཛད་འཆར་གྱི་ཐོག་མ་དེ་གསར་འགོད་ལྷན་ཚོགས། རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་ཆེན་པོ་50འཁོར་བའི་ཚོགས་མགོན་དུ་ཆིབས་བསྒྱུར་གྱི་ལམ་སྟོན་བཀའ་སློབ། དེ་མིན་གྲོང་ཁྱེར་ཛུ་རིག་ནང་མི་གྲངས་13000ལྷག་ཙམ་ལ་དབུ་མ་རིན་ཆེན་ཕྲེང་བ་དང་མགུར་མའི་བར་པའི་བཀའ་ཆོས་དང་ཆབས་ཅིག་བོད་མི་ཚོར་ཟུར་དུ་བཀའ་སློབ། དེ་བཞིན་གྲོང་ཁྱེར་ཝིན་ཏུ་ཏུ་ཀོང་ར་ཚོགས་ཁང་ཆེན་པོའི་ནང་ཛུ་རིག་མཐོ་རིམ་སློབ་གྲྭ་དང་ཝེ་ཏན་སིའི་མཐོ་རིམ་སློབ་གྲྭ། བན་མཐོ་རིམ་སློབ་གྲྭ། ཝིན་ཏུ་ཏུ་མཐོ་རིམ་སློབ་གྲྭ་བཅས་སློབ་གྲྭ་ཁག་བཞི་ནས་ཕེབས་པའི་སློབ་མ་1400ཙམ་ལ། གོ་ལ་སྤྱི་ལ་ཁྱབ་པའི་འགྲོ་བ་མིའི་ཤེས་ཡོན་དང་རིན་ཐང་གོང་འཕེལ་ཞེས་པའི་བརྗོད་གཞིའི་ཐོག་ལམ་སྟོན་བཀའ་སློབ་དང་གྲོས་གླེང་ཚོགས་འདུར་ལྷན་ཞུགས། དེ་དང་ཕྱོགས་མཚུངས་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་རྣམས་དང་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་པའི་རྗེས་བོད་མི་ཚོར་དམིགས་སུ་བཀར་ཏེ་བཀའ་སློབ་གནང་དོན་དུ། བོད་པའི་སྟོབས་ཤུགས་ཡོང་ས་ངོ་ཐོག་འདི་བོད་ཀྱི་རིག་གཞུང་འདི་རེད་ད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ། བོད་ཟེར་དུས་ཙང་ནས་ད་མི་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་དང་གཅིག་ཆབ་སྲིད་དང་དེ་ཚོའི་ཐོག་ནས་མི་རྒྱབ་སྐྱོར་བྱེད་མཁན་དང་དོ་སྣང་བྱེད་མཁན་ཞེ་དྲག་ཡོང་གི་ཡོད་རེད། ཤེས་ཡོན་ཅན་དེ་འདྲས་ཀྱི་གཅིག་བསམ་བློ་གཏིང་རིང་པོ་དང་རྒྱ་ཆེན་པོ་གཏོང་མཁན་གྱི་ནང་ལ་བོད་ལ་དོ་སྣང་ཡོང་ཡ་དེ་བོད་ཀྱི་རིག་གཞུང་འདིའི་ཐོག་ནས་ཡོང་གི་ཡོད་རེད། ཤེས་སོང་ང་། དེ་བཞིན་དུ་བོད་མིའི་སྙིང་སྟོབས། ལྷག་བསམ། འགྱུར་བ་མེད་པ་བསྡད་ཡ་དེ་གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་བྱུང་བ་རེད། རང་བོད་ནང་ལ་ད་དངོས་གནས་གཅིག་པའི་སྲོག་ལ་ཉེན་ཁ་ཡོད་ནའི་གདོང་ལེན་བྱེད་ཡ་དང་། ད་ག་ནང་བཞིན་གྱི་བར་སྐབས་གཅིག་གི་མི་100་ལྷག་ཙམ་ད་རང་ལུས་མེར་སྲེག་གཏོང་ཡ་དེ་འདྲ་བྱུང་བ་རེད། རང་ལུས་མེར་སྲེག་གཏོང་ཐུབ་མཁན་གཅིག་གིས་གཞན་ལ་ཡ་ལས་གནོད་པ་བྱས་ནས་འཚེ་བ་བྱེད་ཐུབ་ཀྱི་རེད་པ། ཡིན་ནའི་ང་ཚོ་འཚེ་བ་མེད་པའི་ལྟ་སྤྱོད་ཟེར་ཁོའི་ཐོག་ནས་གཞན་ལ་ཡ་གནོད་པ་མ་བྱེད་པ་བྱས། སོ་སོ་བློས་བཏང་ནས་ཨེ་ནི་རང་ལུས་མེར་སྲེག་གཏོང་ཡ། དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཁག་པོ་རེད་པ། ཁོ་གཟི་བརྗིད་རེད་པ། བྱས་ཙང་གཞོན་སྐྱེས་སྤུ་གུ་ཚོས་བོད་ནང་ལ་ཡ་ཅིག་ཧ་ལས་པའི་ད་སེམས་ཤུགས་ཅིག་ཡོད་བསྡད་པ་དེ་རྩ་བ་འབྱུང་ཁུངས་དེ་ང་ཚོ་བོད་པའི་ད་རིག་གཞུང་ཐོག་ནས་བྱུང་བསྡད་ཤག་ཐེངས་འདིའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡོ་རོབ་ཁུལ་གྱི་ཆིབས་བསྒྱུར་འདི་ཐོག་མར་སུའེ་ཏེན་ནས་དབུ་འཛུགས་ཀྱིས་ཧོ་ལན། འཇར་མ་ནི། སུད་སི་བཅས་རྒྱལ་ཁབ་བཞིའི་ནང་ཆིབས་བསྒྱུར་གནང་པའི་རིང་དངོས་སུ་བཀའ་ཆོས་ཞུ་མཁན་དང་བཀའ་སློབ་གསན་དུ་ཕེབས་མཁན་ཁྱོན་བསྡོམས་མི་གྲངས་7000་ལྷག་ཙམ་དང་། དེ་བཞིན་དྲ་ལམ་བརྒྱུད་དེ་གསན་གཟིགས་གནང་མཁན་མི་གྲངས་ས་ཡ་2་མ་ཟིན་ཙམ་བྱུང་ཡོད་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་10་པའི་ནང་ཉིན་གྲངས་4འི་རིང་ལ་དབུ་མ་འཇུག་པ་དང་ལམ་གཙོ་རྣམ་གསུམ་སོགས་ཀྱི་ཆོས་འབྲེལ་བསྐྱངས་བར་རྒྱལ་ཁབ་65་ནས་ཆོས་ཞུ་བ་7000་ཙམ་ངོ་བཅར་ཞུས་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་རིའི་ཞི་བདེའི་བསྟི་གནས་ཁང་གི་གོ་སྒྲིག་འོག་ཕྱི་ཟླ་10་པའི་ཚེས་24་ཉིན་འཛམ་གླིང་ནང་གི་དཀའ་རྙོག་ཡོད་པའི་རྒྱལ་ཁབ་འབར་མ་དང་ཨབ་གྷ་ནི་སི་ཐན། ཐུ་ནི་ཤི་ཡ། དབུས་ཨ་ཧྥི་རི་ཀ། སོ་མ་ལི་ཡ། ཁོ་ལོམ་བི་ཡ། ནཱི་ཇེ་རི་ཡ། ལི་བི་ཡ། སི་རི་ཡ། ཨི་རག། ལེ་པ་ནན་ལ་སོགས་པའི་རྒྱལ་ཁབ་14་ཡི་ཞི་བདེ་གོང་འཕེལ་གཏོང་རྒྱུའི་ལས་དོན་ཐོག་སྣེ་ཁྲིད་གནང་མཁན་གྱི་གཞོན་སྐྱེས་ཕོ་མོ་28་ལ་ཞི་བདེ་སྤེལ་ཐབས་སྐོར་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། And I think you all may notice you see a lot of problems. However, as far as religious harmony is concerned, I think really example of the rest of the world, religious harmony is possible, can live together. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་འཛམ་གླིང་གི་ལོ་རྒྱུས་ནང་དམག་འཁྲུག་གི་རྐྱེན་པས་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མང་པོ་བྱུང་ཡོད་སྟབས། འདས་པའི་ལོ་རྒྱུས་དེ་ཚར་བ་རེད། མ་འོངས་པ་དེ་ག་འདྲ་ཡོང་མིན་གྱི་འགན་དེ་གཞོན་སྐྱེས་ཚོར་ཡོད་རེད། འཛམ་གླིང་འདིའི་ནང་ཆོས་ལུགས་ཀྱི་མིང་ཐོག་རྩོད་རྙོག་བཟོས་པ་དེ་མི་ཡོང་བའི་ཐོག་ཆོས་ལུགས་འཆམ་མཐུན་ཡོང་རྒྱུ་ཡོད་པ་དེ། དཔེར་ན་རྒྱ་གར་རྒྱལ་ཁབ་ཆེན་པོ་དང་མི་འབོར་ཆེན་པོ་ཡོད་པའི་རྒྱལ་ཁབ་འདིའི་ནང་ཆོས་ལུགས་འདྲ་མིན་ཚང་མ་འཆམ་མཐུན་གནས་ཐུབ་ཀྱི་ཡོད། དེ་སོང་གཞོན་སྐྱེས་ཚོར་འཛམ་གླིང་འདི་ཞི་བདེ་ལྡན་པ་བཟོ་ཡག་གི་གོ་སྐབས་བཟང་པོ་ཞིག་ཡོད་སྟབས། ད་རེས་ཁྱེད་རང་ཚོ་དང་མཉམ་དུ་ཐུག་ཡག་གི་གོ་སྐབས་བྱུང་བར་དགའ་པོ་བྱུང་ཅེས་བཀའ་གནང་སོང་། ལྷན་འཛོམས་འདིའི་ནང་མཉམ་ཞུགས་གནང་མཁན་ཞིག་གིས་བཀའ་འདྲི་ཞུ་དོན་ལ། But the major issue now is sometimes I give up because there's this hurt in my heart. And one thing I'm scared of is not being able to empathize anymore because we're used to the pain. ཁོང་གིས་ང་རང་གི་རྒྱལ་ཁབ་ནཱི་ཇེ་རི་ཡའི་ནང་མི་གསོད་ཁྲག་སྦྱོར་གྱི་དཀའ་ངལ་འཕྲད་སྐབས། སྐབས་རེ་ཞི་བདེ་སྤེལ་ཡག་གི་གོ་སྐབས་མེད་པ་ལྟ་བུ་ཚོར་གྱི་འདུག་ན། ཐབས་ལམ་ཇི་ཡོད་སྐོར་བཅར་འདྲི་ཞུས་པའི་བཀའ་ལན་དུ། Now no longer my teacher. Now I have the responsibility to fulfill his wish. So similarly, these people, you see, your sad experience now should translate, bring more enthusiasm, more determination. Okay. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔེར་ན་ང་རང་གི་དགེ་རྒན་དགོངས་པ་རྫོགས་པའི་སྐབས་སེམས་སྐྱོ་སྣང་ཆེན་པོ་བྱུང་ཡང་། འགན་འཁུར་ཆེན་པོ་ཞིག་སླེབས་སོང་བསམ་པའི་བློ་སྐྱེད་ཀྱིས་བསམ་བློར་འགྱུར་བ་བཏང་སྐབས་སེམས་ལ་ཞི་བདེ་ཡོང་ཡག་ལ་ཕན་ཐོགས་ཡོང་གི་འདུག་དེ་སོང་དཀའ་ངལ་འཕྲད་སྐབས་སེམས་ཤུགས་འཕར་མ་སྐྱེས་ནས་དཀའ་སྡུག་གི་ཉམས་མྱོང་དེ་བློ་སྟོབས་སྐྱེ་ཡག་ཞིག་ལ་འགྱུར་ཐུབ་ཐབས་བྱ་དགོས་ཅེས་བཀའ་སློབ་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འདི་ལོ་ཆིབས་བསྒྱུར་གྱི་མཛད་རིམ་ཉུང་འཕྲི་དང་ཕྱི་བཤོལ་གནང་ཡོད་ཀྱང་། ཤར་ཨེ་ཤི་ཡའི་ཉི་ཧོང་ཁུལ་དུ་ཕྱི་ཟླ་11་པའི་ཚེས་12་ཉིན་ཉི་ཧོང་གི་གྲོང་ཁྱེར་ཡོ་ཀོ་ཧ་མར་ཆིབས་བསྒྱུར་གྱིས། ཡོ་ཀོ་ཧ་མའི་རྒྱལ་ཡོངས་ཚོགས་ཁང་ཆེན་མོའི་ནང་དུ་ཤེས་རབ་སྙིང་པོ་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བཅས་ཀྱི་ཆོས་འབྲེལ་སྩལ་གནང་མཛད་པ་མ་ཟད། ཕྱི་ཚེས་15་ཉིན་གྱི་སྔ་དྲོ་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ནང་པའི་གཞོན་ནུ་ཚོགས་པ་ནས་གསོལ་འདེབས་ཞུས་པ་ལྟར། རྒྱ་གར་ཨུ་ཏར་པྲ་དེཤ་ནང་གི་སྟོན་པ་ལྷ་ལས་བབས་པའི་གནས་མཆོག་སང་ཀི་སའི་ས་གནས་སུ། ཁུལ་དེའི་རྒྱ་གར་བ་ཤཱཀྱའི་རིགས་རྒྱུད་ཀྱི་ནང་པ་གཙོ་བོར་གྱུར་པའི་རྒྱ་གར་བའི་ནང་པ་དང་ཁ་ཆེ། ཡེ་ཤུ་རྗེས་འཇུག་པ་བཅས་མི་གྲངས་15000་ལྷག་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཀའ་ཁྲིད་སྩལ་གནང་མཛད་ཡོད་པ་རེད། ད་དེ་རིང་ཡང་འདི་ཆོས་འབྲེལ་འདི་རེད། ལེགས་པར་ཟིན་པ་རེད། ད་ང་དེ་རིང་ཡང་ཐོན་འགྲོ་ཡ་ཡིན། ཁྱེད་རང་ཚོས་ ཕྱོགས་དང་མཚམས་སུ་ཡང་ཕར་ཚུར་ད་ཁ་འཐོར་བྱས་འགྲོ་གི་རེད། ང་རང་ཚོ་ལུས་པོ་དེ་ཁ་བྲལ་ནས་འགྲོ་གི་ཡོད་རེད་དེ། ང་ཚོ་བསམ་བློའི་ནང་ལ་ཁ་བྲལ་ཁྱོན་ནས་མེད་ད། ངས་ཁྱེད་རང་ཚོ་རྟག་པར་དྲན་བསྡད་ཀྱི་ཡིན། ཁྱེད་རང་ཚོས་ང་དྲན་པ་བྱས། ཨེ་ནི་ང་དྲན་ཟིན་ངའི་གདོང་དྲན་པ་བྱེད་དགོས་འགྲིག་གི་མ་རེད། ངས་ག་རེ་ལབ་པ་དེ་དྲན་པ་བྱེད་ལ། དེ་རྗེས་ཕྱི་ཟླ་12ཀྱི་ཚེས་7ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ལྡི་ལི་སློབ་གྲྭ་ཆེན་མོའི་ཁོངས་གཏོགས་སེན་སི་ཊི་ཕིན་མཐོ་སློབ་གསར་འཛུགས་གནང་མཁན་གྱི་ཉིན་མོ་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་གསུང་བཤད་གནང་ཡོད་པ་རེད། Scientifically, we are social animal. མིའི་རིགས་ཀྱི་སྤྱི་ཚོགས་ལ་མཚོན་ན། མིའི་ཀླད་པ་ལ་ཁྱད་དུ་འཕགས་པའི་རྣམ་དཔྱོད་དང་ཤེས་ཡོན་ཕུན་སུམ་ཚོགས་པ་ལྡན་ན་ཡང་། སོ་སོའི་བསམ་བློའི་ཀུན་སློང་མ་དག་པའི་རྐྱེན་གྱིས་བེད་སྤྱོད་ལེགས་པར་བཏང་སྟེ། ཉེ་དུས་དང་དེང་དུས་གང་གི་ཆ་ནས་ཀྱང་མིའི་ཕན་ཚུན་གསོད་རེས་ཀྱི་གནས་ཚུལ་བྱུང་དང་འབྱུང་གི་ཡོད་པ་དེ་ནི་ཐབས་སྡུག་པའི་གནས་སྟངས་ཤིག་ཡིན་པར་གསུངས་ཡོད། Our generation's responsibility. དེང་དུས་ཀྱི་མི་རབས་གསར་བ་ཚོའི་ལས་འགན་གཙོ་བོ་ནི། དུས་རབས་20འི་ནང་གི་འཛམ་གླིང་གི་དམག་འཁྲུག་དང་པོ་དང་གཉིས་པ། རྒྱལ་ཁབ་ཕན་ཚུན་བར་གྱི་མི་མང་གསོད་རེས་བྱེད་པའི་ཐབས་སྡུག་གི་གནས་སྟངས་ནས་ཡིད་ལ་དྲན་པར་བྱས་ཏེ། དུས་རབས་21པའི་འཛམ་གླིང་འདི་ཞི་བདེ་དང་བྱམས་བརྩེ་ལྡན་པ་ཞིག་ཡོང་བར་གཞོན་སྐྱེས་ཚོའི་ཤེས་ཡོན་དང་རྣམ་དཔྱོད་གཉིས་བེད་སྤྱོད་བྱེད་པར་འབད་བརྩོན་དགོས་པ་སོགས་གསུངས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཡང་ཕྱི་ཟླ་12ཀྱི་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་ཆགས་པའི་ITC་མོར་ཡ་གསོལ་མགྲོན་ཁང་དུ། རྒྱ་གར་དཔལ་འབྱོར་དུས་བབ་གསར་ཁང་གི་གོ་སྒྲིག་འོག་ལྡི་ལིའི་ནང་གི་དཔལ་འབྱོར་དང་ཚོང་པའི་ལས་རིགས་ཀྱི་མི་སྣ་60ལྷག་ལ་བཀའ་སློབ་གནང་ཡོད་ཅིང་། ཐོག་མར་འགོ་འཛིན་གནང་མཁན་དག་གིས། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་ཧྲིལ་པོ་29འཁོར་བར་རྟེན་འབྲེལ་ཞུས་པ་དང་སྦྲགས། འཛམ་གླིང་ནང་དུ་༸གོང་ས་མཆོག་གི་བྱམས་དང་སྙིང་རྗེ་ལ་སོགས་པའི་ཞི་བདེ་དང་མིའི་རིགས་བཟང་སྤྱོད་དར་སྤེལ་གནང་བའི་མཛད་རྗེས་ལ་ཆེ་བསྟོད་ཞུས་གནང་ཡོད་པ་རེད། དེ་ནས་མཛད་འཆར་གལ་ཆེ་ཁག་ཟུར་འདོན་ཁོངས་སུ་ད་དུང་ཕྱི་ཟླ་12ཀྱི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གྱིས། ཕྱི་ཚེས་19ནས་21བར་ཉིན་གྲངས་གསུམ་གྱི་རིང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུང་དྲང་ངེས་ལེགས་བཤད་སྙིང་པོའི་དཀའ་གནད་ལ་ཆོས་བརྒྱུད་རིས་མེད་ཀྱི་མཁས་པའི་བགྲོ་གླེང་ཆེན་མོ་ཐེངས་དང་པོ་དེ་ཚོགས་གནང་བ་ལྟར། དེའི་སྐབས་སུ་དབུ་བཞུགས་མཛད་པ་དང་། དེ་བཞིན་ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ཐའི་ལེན་གྱི་ཝཊ་པ་དགོན་པ་དང་དགའ་ལྡན་ཕོ་བྲང་ཡིག་ཚང་། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཐུན་མོང་གི་གོ་སྒྲིག་འོག་ཕྱི་ཚེས་22ནས་ཉིན་གྲངས་གཉིས་ཀྱི་རིང་ལ། གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་ཐའི་ལེན་གྱི་ཝཊ་པ་དགོན་པའི་ནང་རྒྱལ་སྤྱིའི་ནང་པའི་མཁས་པའི་བགྲོ་གླེང་སྐོང་ཚོགས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་24ནས་གནས་མཆོག་རྡོ་རྗེ་གདན་དུ་དངུལ་ཆུ་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། ཚད་མ་རྣམ་འགྲེལ་གྱི་བཀའ་ཆོས་གནང་བ། ད་ག་ནང་བཞིན་མཛད་རིམ་གཞིར་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ཕྱི་ཟླ་12ཀྱི་ཟླ་མཇུག་ཏུ་གནས་མཆོག་རྡོ་རྗེ་གདན་དུ་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་པ་སོགས་ལོ་འདིའི་ནང་དུ་མཛད་རིམ་རྒྱ་ཆེ་བསྐྱངས་དང་སྐྱོང་མུས་ཡིན་པ། མདོར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ཧྲིལ་པོའི་ནང་རྒྱལ་སྤྱིའི་ཡུལ་གྲུ་འགའ་ཤས་དང་ཡང་སྒོས་སུ་རྒྱ་གར་ནང་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། ང་ཚོ་དུས་ཚོད་ཁག་པོ་གཉན་འཕྲང་དེ་འདྲ་ཅིག་གི་དུས་ཚོད་ལ་ཡང་ངས་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བསྟན་སྲིད་ཞབས་འདེགས་ག་ལ་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡིན་ན་ཡང་གཟུགས་པོ་བདེ་པོ་འདུག་ཨ་ནི་ཀླད་པ་འདི་གྲུང་ཐག་ཆོད་ཡོད། ཀླད་པ་གྲུང་མ་དྲགས་ནས་ཀླད་པ་གྲུང་ཐག་ཆོད་ཡོད། བྱས་ཙང་ཀ་ཨེ་ཀ་མུ་མཐུད་ནས་ཅིག་གི་ལོ་བརྒྱ་ཕྲག་འཚོ་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད་ལ། ཁྱེད་རང་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག་ཁྱེད་རང་ཚོ་ཨ་ནི་བོད་ནས་ཡོང་མཁན་ཁྱེད་རང་ཚོ་ཁ་ཤས་ཡོད་ས་རེད། ཧི་མ་ལ་ཡའི་རི་རྒྱུད་ནས་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་གཅིག་པ་ཡིན་བསྡད་མཁན་གྱི་ད་སྐྱ་སེར་མང་པོ་ཞིག་སླེབས་བསྡད་ཡོད་རེད། ཁྱེད་རང་ཚང་མ་ལོག་སྨོན་ལམ་ཡག་པོ་རྒྱབ། ཨ་ནི་བློ་བདེ་པོ་ཞིག་ཞུ་ཨ། བཀྲ་ཤིས་བདེ་ལེགས། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ནའི་བབ་དང་བསྟུན་ནས་ཕྱི་ནང་དད་ལྡན་པས་གསོལ་འདེབས་ཞུས་པ་ལྟར་སྐུ་དངོས་སུ་ཆིབས་བསྒྱུར་གནང་མ་ཐུབ་པའི་ས་ཁུལ་ཁག་ལ། འདས་པའི་ལོ་གཅིག་གི་ནང་དུ་བརྙན་འཕྲིན་ཐད་གཏོང་དང་དེ་མིན་བརྙན་འཕྲིན་བརྒྱུད་ལམ་ནས་ཨ་རི་སོགས་ས་ཁུལ་གང་སའི་མང་ཚོགས་ལ་ཐད་ཀར་འབྲེལ་མཐུད་ཞུས་ཏེ། ལྷག་དོན་གཞོན་སྐྱེས་སློབ་ཕྲུག་དང་ཐད་ཀར་ཐད་སྲིང་གནང་བའི་ཐོག་མིའི་བཟང་པོའི་ཡོན་ཏན་དང་སེམས་ལ་བདེ་སྐྱིད་སྐོར་སྔ་རྗེས་བཀའ་སློབ་ཐེངས་མང་སྩལ་གནང་མཛད་པ་མ་ཟད། བཞུགས་སྒར་རྡ་རམ་ས་ལར་འཛམ་གླིང་གང་ས་ནས་མཇལ་བཅར་ཞུ་མཁན་གྱི་ཕྱི་རྒྱལ་བ་ཚོར་མཇལ་ཁ་དང་བཀའ་སློབ་བསྟུད་མར་གནང་བ། མདོར་ན་འདས་ལོ་ཧྲིལ་པོའི་རིང་ལ་འགྲོ་དོན་རྒྱ་ཆེ་མཛད་གནང་མཛད་ཡོད་པ་རེད།